ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་ལེ་ཚན་འདིའི་ནང་ལ་ཡ་ཚིག་ཕྲད་ཞིང་སོགས་ཀྱི་སྐོར་ཞུ་གི་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས་རྩ་གཞུང་དུ་ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞིག། ག་ད་བ་དང་ད་ར་མཐར། ཅིང་ཅེས་ཅེའོ་ཅེ་ན་ཅིག། ས་མཐར་དམིགས་བསལ་ཞེས་མ་གཏོགས། ཤིང་ཤེག་ཤེའོ་ཤེ་ན་ཐོབ། འོན་ཀྱང་ཁ་ཅིག་ལྷན་ཅིག་སོགས། མིང་གི་ཆ་དག་མ་ནོར་གཅེས། ཞེས་ཚིག་རྐང་དགུ་ཡི་བསྟན་དོན་དེ་ཚིག་ཕྲད་ཞིང་སོགས་ཞེས་གསུངས་པ་ནི། ཞིང་སོགས་ཞེས་པ་དེ་ཞིང་ཞིག་ཞེའོ་ཞེ་ན་ཞིག། དེ་བཞིན་དུ་ཅིང་ཅེས་ཅེའོ་ཅེ་ན་ཅིག། དེ་བཞིན་དུ་ཤིང་ཤིག་ཤེའོ་ཤེ་ན་ཞིག། འོ་དེ་སོགས་ཀྱིས་བསྡུས་པ་དེ་གྱད་དེ་རེད། ད་དེའི་སྦྱོར་ཚུལ་ལ་ཡ་ད་ཕྲད་གཞན་དབང་ཅན། ད་འདི་རྣམ་དབྱེ་30་པའི་དངོས་བསྟན་གྱི་ཕྲད་གཞན་དབང་ཅན་མ་རེད། སྤྱིར་བཏང་འདི་ཕྲད་གཞན་དབང་ཅན་ལ་འགྲོ་གི་རེད། ད་འདི་ཚིག་ཕྲད་ཞིང་སོགས་ཀྱི་ཕྲད་གཞན་དབང་ཅན་རེད། བྱེད་དུས་ད་ནི་ཐོག་མར་མཐའ་རྟེན་ང་ན་མ་འ་དང་ཟེར་ན་འ་བྱས་ཟེར་བ་འ་དང་། དེ་ནས་ར་ལ་མཐའ་མེད་པ་སྟེ་རྗེས་འཇུག་འམ་ཡང་འཇུག་མེད་པའི་མཐར་ཏེ་གཞུག་གུ་ལ་ཡ་ཚིག་ཕྲད་ག་རེ་འགྲོ་གི་རེད་ཟེར་ན། ཞིང་ཞེས་ཞེའོ་ཞེ་ན་ཞིག་དེ་གྱད་དེ་འགྲོ་གི་རེད་གསུངས་པ་རེད། དེ་ནས་མཐའ་རྟེན་འམ་རྗེས་འཇུག་གམ་ཡང་འཇུག་ག་ད་བ་དང་ཟེར་ན་ག་ད་བ་བྱས། དེ་ནས་ད་དྲག་ན་ར་ལ་གསུམ་གྱི་མཐར་ཏེ་གཞུག་གུ་ལ་ཡ་ཚིག་ཕྲད་ག་རེ་འགྲོ་གི་རེད་ཟེར་ན། ཅིང་ཅེས་ཅེའོ་ཅེ་ན་ཅིག་ལྔ་པོ་དེ་འགྲོ་གི་རེད་གསུངས་པ་རེད། ད་དེ་ནས་ཞེས་ཀྱི་སྐོར་ཞིག་སྐོར་ལ་ཡ་ས་མཐར་དམིགས་བསལ་ཞེས་མ་གཏོགས་ཤིང་ཤིག་ཤེའོ་ཤེ་ན་ཐོབ་གསུངས། དེ་ན་ད་དེ་ཤིང་ཤིག་ཤེའོ་ཤེ་ན་འདི་གྱད་དེ་ག་གི་རྗེས་ལ་འགྲོ་གི་རེད་ཟེར་ན་ས་མཐའི་རྗེས་ལ་འགྲོ་གི་རེད། ཡིན་ན་ཡང་སྐབས་སུ་བབ་པ་དེ་ཞེས་ཡོད་མ་རེད། ཞེས་མེད་པ་དེ་ཨ་ནི་དེའི་ཚབ་པོ་ལ་ཡ། ཤིང་གི་ཤེས་ཀྱི་ཚབ་པོ་ལ་ཤ་འགྲེང་བུ་ཤེ་ས་ཤེས་ཚབ་ལ་ཡ་ཤ་འགྲེང་བུ་ཞེ་ས་ཞེས་སྐྱོན་དགོས་རེད། གང་ཞིག་འདི་མ་བརྒྱབ་པ་ཡིན་ན་ཤེས་བརྒྱབ་པ་ཡིན་ན་ཨ་ནི་ཤེས་བྱ་དང་དེ་ལ་སོགས་པའི་ནོར་དོགས་ཀྱི་རྐྱེན་པས་ཨ་ནི་ཤེས་ཀྱི་ཚབ་ལ་ཡ་ཞེས་སྐྱོན་གསུངས་པ་རེད། ཐོབ་ཟེར་ན་དེ་ཐོབ་ཀྱི་རེད་གསུངས་པ་རེད། ད་དེ་ནས་ཚིག་རྐང་ཐ་མ་གཉིས་ཀྱིས་འོན་ཀྱང་ཁ་ཅིག་ལྷན་ཅིག་སོགས་མིང་གི་ཆ་དག་མ་ནོར་གཅེས། ད་ཚིག་ཕྲད་ཀྱི་གཅིག་ཡིན་ན་ཚིག་ཕྲད་ཡིན་པས་མ་ཁྱབ་པ། ད་ཁ་ཅིག་གསུང་ཡ་ལྷན་ཅིག་གསུང་ཡ་དེ་གྱད་དེ་ཚིག་ཕྲད་མ་རེད། འདི་ཚོ་མིང་གི་ཆ་ཤས་རེད་གསུངས་པ་རེད། འདི་ཚོ་མིང་གི་ཆ་ཤས་མིང་གི་ཆ་དང་ཟེར་ན་མིང་གི་ཆ་ཤས་དང་མ་ནོར་བ་མ་ནོར་བ་གཅེས་ཟེར་ན་མ་ནོར་བ་གལ་ཆེན་པོ་རེད་གསུང་ཡ་རེད། ད་དེ་ནས་ངས་དྲ་མིག་ཚུལ་དུ་ཅིག་བཟོས་བཞག་ཡོད། འོ། དེ་ནས་ཚིག་རྐང་དང་པོ་དང་གཉིས་པ་གསུམ་པས་མཐའ་རྟེན་ང་ན་མ་འ་ར་ལ་དང་མཐའ་མེད་མཐའ་རུ་ཚིག་ཕྲད་ཞིང་ཞེས་ཞེའོ་ཞེ་ན་ཞིག་ཐོབ་པར་གསུངས། ཚིག་རྐང་དང་པོ་གཉིས་གསུམ་པ་རུ་བ་དེ་གྱད་དེ་གི། དེ་ནས་ཚིག་རྐང་བཞི་པ་དང་ལྔ་པས་མཐའ་རྟེན་ག་ད་བ་དང་ད་དྲག་ན་ར་ལ་གསུམ་གྱི་མཐར་ཏེ་གཞུག་གུ་ལ་ཡ་ཚིག་ཕྲད་ཅིང་ཅེས་ཅེའོ་ཅེ་ན་ཅིག་འཇུག་པར་གསུངས། དེ་ནས་ཚིག་རྐང་དྲུག་པ་དང་བདུན་པས་མཐའ་རྟེན་སའི་མཐར་དམིགས་བསལ་ཚིག་ཕྲད་ཤེས་མ་བྲིས་པར་ཞེས་འཇུག་པ་མ་གཏོགས་གཞན་ཚང་མར་ཤིང་ཤིག་ཤེའོ་ཤེ་ན་ཐོབ་པར་གསུངས། དེ་ནས་ཚིག་རྐང་བརྒྱད་པ་དང་དགུ་པས་ཚིག་ཕྲད་ཅིག་ཞེས་པ་དེ་ཚིག་ཕྲད་ཁོ་ན་དེ་གཅིག་པོ་ཁེར་རྐྱང་མ་ཡིན་པ་མིང་མཐར་ཡང་འཇུག་པར་བསྟན་པ་ཡིན་གསུངས་པ་རེད། ད་དེ་ནས་ཚིག་ཕྲད་ཀྱི་འཇུག་ཚུལ་དེ་ད་མ་ངས་དྲ་མིག་ཚུལ་དུ་ཅིག་བཟོས་བཞག་ཡོད། འདི་མཁྱེན་བདེ་པོ་ཡོད། ཚིག་ཕྲད་ཞིང་སོགས་14་འཇུག་ཚུལ་14་ཡོད་རེད། འདིའི་ནང་ལོགས་ལ། ཞིང་ཞེས་ཞེའོ་ཞེ་ན་ཞིག་ལྔ་བྱུང་སོང་བ། དེ་ནས་ཅིང་ཅེས་ཅེའོ་ཅེ་ན་ཅིག་10་བྱུང་སོང་བ། དེ་ནས་ཤིང་ཤེས་མེད་པ་བྱས་ཤེའོ་ཤེ་ན་ཞིག་14་རེད། འོ་འདི་ཚིག་ཕྲད་ཞིང་སོགས་14་པོ་ད་དེ་ནས་མ་ཁ་ཐུག་མ་ཞུས་པ་ཡིན་ན་ཨང་ཀི་གཅིག་གཉིས་གསུམ་བཞི་ལྔ་བཀོད་བཞག་ཡོད། དེ་ནས་མ་ཁ་ཐུག་མ་བརྡ་བཏང་པ་ནང་བཞིན་མ་ཁྱེད་གནང་ན་སྟབས་བདེ་པོ་རེད། ཞིང་ཅིང་ཤིང་འདི་གཅིག་རེད། ཤེས་ཅེས་ཞེས་པ་འདི་སྡེ་ཚན་གཅིག་རེད། ཞེའོ་ཅེའོ་ཞེས་པ་འདི་སྡེ་ཚན་གཅིག་རེད། ཞེ་ན་ཅེ་ན་ཤེ་ན་ཞེས་པ་འདི་སྡེ་ཚན་གཅིག་རེད། ཞིག་ཅིག་ཤིག་ཞེས་པ་འདི་སྡེ་ཚན་གཅིག་རེད། ད་དེ་འཇུག་ཚུལ་དེ་ཡང་ཕར་ཕྲད་ལ་ཕར་ཕེབས་བྱས། ཨ་ནི་ཞིང་ཞེས་ཞེའོ་ཞེ་ན་ཞིག་དེ་མཐའ་རྟེན་ང་ན་མ་འ་ར་ལ་མཐའ་མེད་ཀྱི་མཇུག་ཏུ་འཇུག་གི་རེད་གསུངས་པ་རེད། ཅིང་ཅེས་ཅེའོ་ཅེ་ན་ཅིག་དེ་མཐའ་རྟེན་ག་ད་བ་དང་ད་དྲག་ན་ར་ལ་གསུམ་བཅས་ཀྱི་མཇུག་ཏུ་འཇུག་གི་རེད་གསུངས་པ་རེད། ད་དེ་ནས་ཤིང་། ཤེའོ། ཤེ་ན་ཤིག་འདི་གྱད་འདི་ཨ་ནི་སའི་མཇུག་ཏུ་འཇུག་གི་རེད། ད་གིན་ཞུས་པ་ནང་ལྟར་རེད། ཞེ། ཤེ་གི་ཚབ་ལ་ཡ་ཨ་ནི་ཞེ་སྐྱོན་དགོས་རེད། དེ་ནས་ཞིང་སོགས་ཀྱི་དོན་ཞུ་གི་ཡིན། ཆོས་སྔ་མ་དང་ཕྱི་མ་གཉིས་ཀྱི་དབར་ན་མཚམས་སྦྱོར་བའི་ཚིག་ཕྲད་ལ་འཇུག་ད་ང་ཚོས་ཁ་སང་སྔོན་མ་ཡང་ལྷག་བཅས་སྐབས་སུ་ཕྱིན་པ་རེད་བ། མཚམས་སྦྱོར་ལྷག་བཅས་སྐབས་སུ། ལྷག་བཅས་སྐབས་སུ། འོ་བྱས་ནས་བྱས་ཏེ་གསུངས་པ་རེད་བ། འོ་འདི་ལ་གཅིག་པ་རེད། ཕྲད་ལ་འཇུག་པ་ཡིན། ད་འདི་ཚིག་ཕྲད་དེ་སྔར་ཞུས་པ་ནང་ལྟར་ཞིང་ཅིང་ཤིང་། འདི་གསུམ་པོ་དེ་རེད། ད་དེ་ནས་དཔེ་བརྗོད་ཞུ་གི་ཡིན། དཔེ་བརྗོད་འདི། གློག་འདི་ཉིད་གསལ་ཞིང་འོད་མདངས་ཀྱང་འཚེར། ཨ་ནི་ཆོས་སྔ་མ་གློག་གསལ་བ་དང་འོད་མདངས་འཚེར་བ་གཉིས་ཨ་ནི་མཚམས་སྦྱར་སོང་བ། མཚམས་སྦྱར་བ་ལ་ཡ་ཨ་ནི་བར་དུ་ཞིང་འདི་ཡོང་གི་ཡོད་རེད། ཞིང་འདི་ག་རེ་བྱས་ནས་བྱུང་བ་རེད། ལའི་རྗེས་སུ་ཞ་འགྲོ་གི་རེད་བ། ཚིག་ཕྲད་ཞིང་སོགས་ང་ན་མ་འ་དང་ར་ལ་མཐའ་མེད་མཐར་ཞིང་ཞེས་ཟེར་གི་འདུག་བ། ཨ་ནི་ཞ་དེ་བྱུང་བ་རེད། ད་ག་ནང་བཞིན་ཁྱེད་ཀྱི་ཕྱག་ནི་འཇམ་ཞིང་མཉེན། ཁྱེད་རང་གི་ལག་པ་འཇམ་པོ་དང་མཉེན་པོ་འདུག་བྱས་པ་རེད་པ། དེ་ཚོ་ནི་འཇམ་པ་དང་མཉེན་པ་དེ་མཚམས་སྦྱོར་བ་རེད། དེ་མཚམས་སྦྱོར་བ་ལ་ཚིག་ཕྲད་ཞིང་དེ་ཡོང་དགོས་པ་རེད། ཞིང་མེད་པ་ཅིང་མེད་པ་བྱས་ཞིང་ག་རེ་བྱས་ནས་བྱུང་བ་རེད་ཟེར་ན། མའི་རྗེས་སུ་མཐའ་རྟེན་མའི་རྗེས་སུ་ཞ་འཇུག་དགོས་པ་རེད། ག་འདྲ་ཟེར་འཇུག་དགོས་པ་རེད་ཟེར་ན། ཚིག་ཕྲད་ཞིང་སོགས་ང་ན་མ་ཟེར་གི་འདུག་ག་མ་འ་དང་ར་ལ་མཐའ་མེད་མཐར་ཞིང་ཞེས་ཟེར་གི་འདུག་ག་འོ་འདུག་ཟེར་ནས་འཇུག་པ་རེད། དེ་ནས་མང་ཆེ་ད་འདུག་བྱས་བྱས་གཅིག་ཤེས་ཀུན་ཁྱབ་རེད། གནས་འདི་ནི་དབེན་ཞིང་ཉམས་དགའ། ད་གནས་ཟེར་ན་ས་ཆ་འདི། དབེན་ཟེར་ན་ཁ་ཁུ་སིམ་པོ་འདུག་ཉམས་དགའ་བོ་ཟེར་ན་སྐྱིད་པོ་འདུག་ཟེར་ཡ་རེད། ཨ་ནི་དབེན་ཞིང་ནའི་རྗེས་སུ་ཞ་འཇུག་རེད་བ། ཉམས་དགའ། ད་ག་ནང་བཞིན་རྩྭ་འདིའི་མདོག་ནི་ལྗང་ཞིང་སྣུམ། ལྗང་བ་དང་སྣུམ་པ་འདི་ཆོས་སྔ་ཕྱི་གཉིས་མཚམས་སྦྱོར་བ་ལ་འཇུག་པ་རེད། རྩྭ་འདིའི་མདོག་དེ་ལྗང་གུ་འདུག་ལ་སྣུམ་པོ་འདུག་བྱས་པ་རེད། ངའི་རྗེས་སུ་ཞ་འཇུག་རེད་བ། ཚིག་ཕྲད་ཞིང་སོགས་ང་ན་མ་འ་དང་ར་ལ་མཐའ་མེད་མཐར་ཞིང་ཟེར་གི་འདུག་ག་འོ་ད་ག་ནང་བཞིན་སྲ་ཞིང་བརྟན་པ་སའི་མཚན་ཉིད་ཡིན། མཁྲེགས་པོ་དང་ཨ་ནི་བརྟན་པོ་དེ་སའི་མཚན་ཉིད་རེད་བྱས། སྲ་བ་མཐའ་མེད་རྗེས་སུ་ཞ་འཇུག་རེད་བ། འ་དང་ར་ལ་མཐའ་མེད་མཐར་ཞིང་ཟེར་གི་འདུག་ག་སྲ་བ་དང་བརྟན་པ་གཉིས་མཚམས་སྦྱོར་བ་རེད། ད་ག་ནང་བཞིན་རྒྱུད་སྡུག་ཅིང་རྩུབ་པ་དང་ལྡན་པའི་སྐྱེས་བུ་རྣམས་ནི་རང་བཞིན་ཁྲོ་བའོ། གའི་རྗེས་སུ་རྒྱུད་སྡུག་པ་དང་རྩུབ་པ་གཉིས་མཚམས་སྦྱར་སོང་བ། ཨ་ནི་གའི་རྗེས་སུ་ཅ་འཇུག་ཚུལ་དེ་ག་ད་ཕ་དང་ད་ར་མཐར་ཅིང་ཟེར་གི་འདུག་ག་ག་ཟེར་གི་འདུག་ག་ག་ད་ཕ་དང་ད་ར་མཐར་ཅིང་ཅེ་ཅི་འོ་ཅེ་ར་ཅིག་ནང་ནས་ག་འཇུག་པ་རེད་བ། གའི་རྗེས་སུ་ཅི་འཇུག་སོང་བ། འདི་འདུག་ཟེར། དེ་ནས་དཔེ་བརྗོད་གཉིས་པ་དེ། སློབ་མ་བཟང་པོ་རྣམས་ནི་བླ་མར་དད་ཅིང་གུས་པའོ། ད་དགེ་ཕྲུག་བཟང་པོ་ཡིན་ན་བླ་མ་ལ་དད་པ་དང་གུས་པ་བྱེད་ཀྱི་རེད་ཟེར་རེད་པ། གུས་པ་འོང་། ད་འདི་དཔེ་བརྗོད་འདི་དཔེ་བརྗོད་དངོས་འདི་ག་གི་རེད་ཟེར་ན་དད་ཅིང་གུས་ཟེར་ཏེ། ད་འདི་དཔེ་བརྗོད་ཏོག་རིང་པོ་ཞིག་ཕར་བསྐྱོན་པ་ཡིན་ན་ཨ་ནི་ཕྱིས་སུ་ག་རེ་བརྗོད་པ་ག་རེ་ཡིན་ན་བཟོས་པ་གནང་བ་ཡིན་ན་ནི་བཟོས་བདེ་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་མཁྱེན་བདེ་པོ་ཡོང་གི་རེད་བསམ་ཚེ་ངས་དཔེ་བརྗོད་ཏོག་ཙམ་རིང་པོ་བྲིས་བཞག་ཡོད། ཨ་ནི་དད་ཅིང་གུས་ཟེར་ན་དའི་རྗེས་སུ་ཅ་འགྲོ་གི་རེད་བ། ག་ད་ཕ་དང་ད་ར་མཐར་ཅིང་ཅེ་ཅེ་འོ་ཅེ་ན་ཅིག་རེད་བ་ལ། ཨ་ནི་དཔེ་བརྗོད་བརྒྱད་པ། ཐོས་བསམ་ཐོས་ཤིང་བསམ་ལ་སྒོམ་པར་བྱེད་པ་དེ། ཐོས་བསམ་སྒོམ་གསུམ་གྱི་རིམ་པ་ཡིན། ད་དང་པོ་ཐོག་མར་ཐོས། ཐོས་པ་དེ་དེ་ལ་ཡང་བསམ་པས་སྒྲོ་འདོགས་བཅད། བཅད་པ་དེ་ཨ་ནི་རང་གིས་ཉམས་སུ་བླངས་ནས་སྒོམ། དེ་ལྟ་བུ་སྒོམ་པར་བྱེད་པ་དེ་དེ་ཐོས་བསམ་སྒོམ་གསུམ་གྱི་རིམ་པ་ཡིན་ཟེར། ད་འདི་དཔེ་བརྗོད་དངོས་དེ་ཐོས་ཤིང་བསམ་ཟེར་དེ་རེད། སའི་རྗེས་སུ་ཤ་འཇུག་རེད་བ། ས་མཐར་མེད་ས་ཞེས་མ་གཏོགས་ཤིང་ཟེར་གི་འདུག་བ། འོ་འདུག་ཟེར། དེ་ནས་དཔེ་བརྗོད་དགུ་པ་དེ། སངས་རྒྱས་ཞེས་པའི་དོན་ནི་མ་རིག་པའི་གཉིད་ལས་སངས་ཤིང་ཤེས་བྱ་ལ་བློ་གྲོས་རྒྱས་པའོ། སངས་རྒྱས་ཟེར་བའི་དོན་དག་དེ་ཨ་ནི་མ་རིག་པའི་གཉིད་ལས་སངས་པ་རེད། གཉིད་ཟེར་ང་ཚོའི་ཉལ་བའི་གཉིད་དེ་མ་རེད། ཉོན་མོངས་པ་དུག་གསུམ་གྱི་གཉིད་དེ་རེད། དེ་ལྟ་བུའི་གཉིད་ལས་ཕར་སངས་ཤིང་ཤེས་བྱ་བློ་གྲོས་རྒྱས་གསུངས་ཡོད་རེད། འདི་དཔེ་བརྗོད་དངོས་དེ་སངས་ཤིང་ཨ་ནི་ཤེས་བྱ་ཟེར་དེ་རེད་བ། སའི་རྗེས་སུ་ཤ་འཇུག་སོང་ང་། འཇུག་སྟངས་འདི་ས་མཐར་མེད་ས་ཞེས་མ་གཏོགས་ཤིང་ཤིག་ཤེའོ་ཤེ་ན་ཤེ་རེད་བ། འོ་ལགས་སོ། ད་དེ་ནས་ཞེས་བཅས་ཀྱི་དོན་ཟེར་ན་ཞེས་ཟེར་དང་ཅེས་འདི་གཉིས་ཀྱི་དོན་དག་དེ་ཞུ་གི་ཡིན། ཨ་ནི་སྤྱིར་བཏང་ཞེས་ཅེས་ཟེར་དེ་ག་པར་འཇུག་གི་རེད་ཟེར་ན་ང་ཚོས་དོན་གཞན་གྱི་དབང་དུ་ཞུས་པ་ཡིན་ན་གོ་བདེ་བའི་དབང་དུ་ཞུས་པ་ཡིན་ན་འདི་སྐད་ཟེར་དང་དེ་ལྟར་ཟེར། དེ་འདྲ་ཟེར་ཅིག་ང་ཚོས་ནམ་རྒྱུན་བརྗོད་པ་སྐྱོན་གྱི་རེད་བ། འོ་དེ་དང་གཅིག་པ་རེད། ཞེས་པའི་དོན་གྱི་ཚིག་ཕྲད་ལ་འཇུག་པ་ཡིན། ཡང་ཚིག་ཕྲད་གཉིས་པོ་དེ་ ག་རེ་ཡིན་ཟེར་ན་ཞེས་དང་ཅེས་ཡིན་གསུངས་པ་རེད། དཔེར་བརྗོད་ཞུས་པ་ཡིན་ན། ངའི་གྲོགས་པོས་ཁྱེད་ཁྲོམ་ལ་འགྲོ་ན་ངས་ཅ་ལག་གང་མངགས་པ་དེ་མ་བརྗེད་པར་བྱེད་རོགས་ཞེས་ལབ་བྱུང་། ན་ད་ངའི་གྲོགས་པོས་ཁྱེད་རང་ཁྲོམ་ལ་འགྲོ་གི་ཡིན་ན་ངས་ཅ་ལག་ཁྱེད་རང་མངགས་ཡོད་མ་བརྗེད་པར་བྱེད་ལབ་བྱུང་ཟེར་བ། ད་འདི་དཔེར་བརྗོད་གཙོ་བོ་འདི་བྱེད་རོགས་ཞེས་ལབ་བྱུང་ཟེར་དེ་རེད། སའི་རྗེས་སུ་ཞ་འཇུག་རེད་པ། ས་མཐར་མི་གསལ་ཞེས་མ་གཏོགས་སོང་། ད་འདི་དེ་ལ་ཡ་ཤ་རིང་པོ་ཞེས་སྐྱོན་ཡོད་མ་རེད། སྐྱོན་པ་ཡིན་ན་དེ་ས་དང་ས་ནོར་བ་དང་ཤེས་བྱ་ཟེར་ནོར་བའི་ཐོག་གི་ཨ་ནི་ཞེས་སྐྱོན་དགོས་ཀྱི་ཡོད། ས་མཐར་མི་གསལ་ཞེས་མ་གཏོགས་རྩ་གཞུང་ལ་གསུངས་པ་གཞི་བཞག་བྱས་ནས་བྱེད་རོགས་ཞེས་ལབ་བྱུང་། དེ་ནས་དཔེར་བརྗོད་གཉིས་པ། གནས་ཆེན་བཞིའི་ནང་ནས་རྡོ་རྗེ་གདན་ནི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་ལྟེ་གནས་ཡིན་ཞེས་གསུངས། དོན་དག་ག་རེ་ཞུ་བར་ཟེར་ན། ད་གནས་ཆེན་བཞི་ཡོད་རེད་བ། སྟོན་པ་སངས་རྒྱས་པའི་གནས། སྐུ་འཁྲུངས་པའི་གནས། ཆོས་འཁོར་ཐོག་མར་བསྐོར་བའི་གནས། མྱ་ངན་ལས་འདས་པའི་གནས་བཅས་གནས་ཆེན་བཞིའི་ནང་ནས་རྡོ་རྗེ་གདན་དེ་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་ལྟེ་གནས་ཟེར་ན་གནས་ལྟེ་བ་དེ་རེད་ཞེས་གསུངས། ད་འདིར་དཔེར་བརྗོད་དེ་བརྗོད་པ་གཙོ་བོ་དེ་ཡིན་ཞེས་གསུངས་ཟེར་ཏེ་ཡོང་གི་ཡོད་རེད། འདི་ད་འདི་དཔེར་བརྗོད་ཕར་རིང་པོ་བཟོས་བྱས་ཨ་ནི། གནས་བཞི་ནས་ཨ་ནི་སངས་རྒྱས། རྡོ་རྗེ་གདན་སངས་རྒྱས་པའི་གནས་རེད་ཟེར་ཡག་གི་དཔེར་བརྗོད་དེ་ཡོང་གི་ཡོད་རེད། གཙོ་བོ་དེ་ཡིན་ཞེས་ཟེར། ནའི་རྗེས་སུ་ཞེས་འཇུག་གི་རེད་བ། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར་ཨ་ནི་ཞིང་ཞེས་ཞེས་འཇུག་གི་འདུག་ག་འོ་རྩ་བ་ནས་གསུངས་པ་ནང་བཞིན་གཞི་བཞག་བྱས་བྱས་མར་སྐྱོན་དགོས་ཀྱི་ཡོད་རེད། དེ་ནས་དཔེར་བརྗོད་གསུམ་པ། ངའི་གྲོགས་པོས་ངའི་སྤུན་མཆེད་ཚང་མ་བདེ་ཐང་རེད་འདུག་ཅེས་བརྗོད་བྱུང་། ངའི་གྲོགས་པོས་ཁོ་རང་ཕར་ཕྱིན་བྱས་ཨ་ནི་སྤུན་ཀྱག་ཐུག་པའམ་མཐོང་བའི་གཞུག་གུ་ཚང་མ་བདེ་བོར་འདུག་ཅེས་ང་ལ་ལབ་བྱུང་ཟེར་ཡ་རེད་པ། དེ་དཔེར་བརྗོད་ལ་ཡ། ཨ་ནི་གཙོ་བོ་དེ་འདུག་ཅེས་བརྗོད་བྱུང་ཟེར་དེ་རེད། ད་དཔེར་བརྗོད་མར་རྒྱས་པ་ཞུས་པ་རེད། དོན་གཙོ་བོ་དེ་འདུག་ཅེས་ཟེར་དེ་རེད། འདུག་གའི་རྗེས་སུ་ཅེས་འཇུག་གི་རེད་པ། ག་ད་བ་དང་ད་ར་མཐར་ཅིང་ཅེས་ཟེར་གི་འདུག་པ། འོ་ལགས་སོ། དེ་ནས་དཔེར་བརྗོད་བཞི་པ་དེ། རྒན་ལགས་ཀྱིས་སློབ་སྦྱོང་ཡག་པོ་བྱེད་ཨ་ཞེས་བཀའ་གནང་བྱུང་། མཐའ་མེད་རྗེས་སུ་ཞེ་འཇུག་རེད་པ། འ་དང་ར་ལ་མཐའ་མེད་མཐར་ཞིང་ཞེས་ཟེར་གི་འདུག་པ། བྱེད་ཨ་ཞེས་བཀའ་གནང་བྱུང་། དཔེར་བརྗོད་ལྔ་པ། རྒན་བདག་གིས་ང་ཚོ་སློབ་ཕྲུག་ཚང་མར་རེས་གཟའ་ཉི་མར་ནང་གི་ཕྱི་ནང་གང་སར་གད་ཕྱིས་གཙང་མ་བྱེད་ཅེས་བརྗོད་བྱུང་། ད་སློབ་གྲྭ་གཅིག་ལ་དཔེ་བཞག་པ་རེད། སློབ་གྲྭ་གཅིག་ལ་ཡང་རྒན་བདག་ཅིག་བྱས། རྒན་བདག་གིས་སློབ་ཕྲུག་ཚོ་ལ་ད་སང་ཉིན་རེས་གཟའ་ཉི་མར་ད་ཁྱེད་རང་ཚོ་ཨ་ནི་ནང་གི་ཕྱི་ནང་གང་གཙང་མ་བཟོ་ཨ་ཟེར་ལབ་པ་ཡིན་ན། ཨོ་དེ་འདྲ་ཅིག་དཔེར་བརྗོད་འདི་འདྲ་འབྱུང་གི་ཡོད་རེད། གཙོ་བོ་དེ་བྱེད་ཅེས་བརྗོད་བྱུང་ཟེར་ཏེ། དའི་རྗེས་སུ་ཅ་འཇུག་རེད་པ། ག་ད་བ་དང་ད་ར་མཐར་ཨ་ནི་ཅིང་ཅེས་ཟེར་གི་འདུག་ག་ཨོ་འདུག་ཅིང་བྱུང་བ་རེད། ད་དེ་ནས་ཅེའོ་སོགས་ཀྱི་དོན་ཞུ་གི་ཡིན། ད་ཅེའོ་ཟེར་ཡ་དེ་སྤྱིར་བཏང་ཅེའོ་ཟེར་ན་ག་རེ་རེད་ཟེར་ན། ཚིག་ཕྲད་ཀྱི་ཅེའོ་ཟེར་ཡ་དེ་ང་ཚོའི་ནམ་རྒྱུན་ཕལ་སྐད་ལ་ཟེར་རོ་ཟེར་ཡ། ཡི་གེ་ནང་ལ་བརྗོད་དོ་ཞེས་བྱའོ་གསུངས་སོ་ཞེས་པའི་དོན་དང་གཅིག་པ་གཅིག་རྐྱང་རེད། ད་དེ་ཅེའོ་ཞེས་པ་སོགས་ཚིག་ཕྲད་ག་ཚོད་ཡོད་ཞེ་ན་གསུམ་ཡོད་པ་རེད། དེ་ཡང་ཚིག་ཕྲད་ཅེའོ། ཞེའོ། ཤེའོ། ད་ཚེག་སྐྱོན་མ་སྐྱོན་དེ་རྐང་པ་ཁ་སྐོང་མི་སྐོང་གི་ཁྱད་པར་རེད། ད་དཔེར་བརྗོད་ཞུས་པ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ཡ་རབས་སྤྱོད་བཟང་གི་ལས་ལ་འབད་པར་བྱའོ། བྱ་ཞེའོ། དགོངས་དག་བྱ་ཞེའོ། དེ་དཔེར་བརྗོད་དོན་དག་མཁྱེན་གྱི་འདུག་ག་འོ་དེ་ནས་དཔེར་བརྗོད་གཉིས་པ། མཁས་པས་ཤེས་ན་ཅི་ཡང་བདེན་ཞེའོ། ད་མི་མཁས་པ་ཅིག་གིས་མར་ག་རེ་ཤེས་པ་ཡིན་ན་ག་འདྲ་ཡིན་ན་བདེན་པ་རེད་ཟེར་ནས་ཟེར་གྱི་ཡོད་རེད་ཟེར་ཡ་རེད། ཞེའོ། ནའི་རྗེས་སུ་ཞ་འཇུག་གི་རེད་པ། ཨ་ནི་མཐའ་མེད་རྗེས་སུ་ཞ་འཇུག་གི་རེད་པ། ག་རེ་ཟེར་ན་ཐོག་མ་དཔེར་བརྗོད་དང་པོ་མཐའ་མེད་རྗེས་སུ་ཞ་འཇུག་ཚུལ་དེ་འ་དང་ར་ལ་མཐའ་མེད་མཐར་ཞིང་ཞེས་ལབ་པ་རེད་པ། དཔེར་བརྗོད་གཉིས་པ་ན་དེ་ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར་ཞིང་ཞེས་གསུང་གི་འདུག་ག་བྱས་ཙང་ཞ་དེ་མར་བྱུང་བ་རེད། དེ་ནས་དཔེར་བརྗོད་གསུམ་པ། དཀོན་མཆོག་ལ་གསོལ་བ་བཏབ་ན་རང་གི་ཡིད་ལ་བསམ་པའི་འདོད་དོན་འགྲུབ་ཅེའོ། ད་དཀོན་མཆོག་ལ་གསོལ་བ་བཏབ་པ་ན་སོ་སོའི་སེམས་ལ་གང་བསམ་པ་དེ་འགྲུབ་ཀྱི་རེད། འདོད་པའི་དོན་འ་འོ་ག་ར་བཏགས་ར་འགྲུབ་པ་འགྲུབ་ཞེས་པ་དེ་འགྲུབ་ཅིང་ཐོབ་པའི་དོན་རེད། བའི་རྗེས་སུ་ཅ་འཇུག་པ་རེད། ག་ད་བ་དང་ད་ར་མཐར་ཅིང་ཅེས་ཅེའོ་གསུང་གི་འདུག་ག་རྩ་གཞུང་ནང་ལ་ཡ། འོ་ད་ག་ནང་བཞིན་བྱས་བྱས་མར་སྐྱོན་དགོས་ཀྱི་ཡོད་རེད། དེ་ནས་དཔེར་བརྗོད་བཞི་པ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ནི་ཟློས་གར་བ་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་ཤེའོ། ད་གཞོན་ནུ་ཟླ་མེད་ཀྱི་གཏམ་དེ་ང་ཚོའི་གཏམ་རྒྱུད་དེབ་ཅིག་ཡོད་པ་རེད། འདི་སུས་བརྩམས་པ་རེད་ཟེར་ན། ཨ་ནི་ཟློས་གར་བ་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་ཤེའོ། གཙོ་བོ་དེ་བརྩམས་ཤེའོ་ཟེར་བའི་དཔེར་བརྗོད་དུ་བྱུང་བ་རེད། ད་འདི་སའི་རྗེས་སུ་ཤ་འཇུག་གི་རེད་པ། ས་མཐར་མི་གསལ་ཞེས་མ་གཏོགས་ཤིང་ཤེས་ཤེའོ་གསུངས་འདུག་ག་འོ་འདུག་ཟེར། དེ་ནས་དཔེར་བརྗོད་ལྔ་པ་དེ། ད་ངས་རྩ་བ་ཞིག་མར་བྲིས་བཞག་ཡོད། གང་གིས་མོས་པ་ཡིད་བྱེད་པ། དེ་ཡི་མདུན་ན་ཐུབ་པ་བཞུགས་ཞེའོ། ད་རྩ་གཞུང་ནང་ལ་སོ་སོས་གང་ལ་མོས་པ་བྱས་པ་ཡིན་ན་ལྷ་རྟེན་སྐུ་གསུང་མེད་ཀྱང་མདུན་གྱི་ནམ་མཁའ་ལ་ཡ་ཨ་ནི་ཐུབ་པ་བཞུགས་ཡོད་པ་རེད་གསུང་ཡ་རེད། གསལ་བྱེད་སུ་ཤ་འཇུག་རུ་བ། ས་མཐར་མི་གསལ་གཞན་མ་གཏོགས་གཞན་མ་གཏོགས་ཤིང་ཤེས་ཤེའོ་ཟེར་འཇུག་འདུག་ག། ད་དེ་ནས་གཞན་ན་སོགས་ཀྱི་དོན་དག་ཞུ་གི་ཡིན། གཞན་ན་ཟེར་ཡ་དེ། ད་ཚིག་ཕྲད་རེད་བ། འདི་ནམ་རྒྱུན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་ཕལ་སྐད་ལ་ཟེར་ན་ཟེར་ཡ་དང་། ཡི་གེ་ནང་ལ་བརྗོད་ན་གསུང་ཡ་དང་། ཨ་ནི་གསུངས་ན་གསུང་ཡ་ཞེས་པའི་དོན་དང་གཅིག་པ་རེད་གསུངས་པ་རེད། ད་དེ་གཞན་ན་ཞེས་པ་ལ་ཚིག་ཕྲད་ག་ཚོད་ཡོད་ཞེ་ན་གསུམ་ཡོད་པ་རེད། དེ་ཡང་ཇི་ལྟར་ཡིན་ཞེ་ན། གཞན་ན། བཅས་ན། ཤེས་ན་ཞེས་པ་གསུམ་པོ་དེ་རེད། ད་དེའི་དཔེར་བརྗོད་ཞུས་པ་ཡིན་ན། སྐྱེ་རྒ་ན་འཆི་ནི་འཁོར་བའི་རང་བཞིན་ཡིན་ཞེ་ན། ནི། སྐྱེ། རྒ། ན། འཆི་ཟེར་འདུག་བ། ཐོག་མར་སྐྱེ། དེ་ནས་རྒ་ཟེར་ན་རྒས་པ། ན་བ་ཟེར་ན་ད་རླུང་མཁྲིས་བད་ཀན་ལ་སོགས་པའི་ནད་བྱུང་བའི་སྒོ་ནས་ན་བ། འཆི་བ་སྟེ་ཤི་བ། ཐ་མ་འཆི་བ། འདི་འཁོར་བའི་རང་བཞིན་ཡིན་ཞེ་ན། ཟེར་ན་ཟེར་བ། ད་དེ་ནས་མ་བརྗོད་པ་ག་རེ་ན་སོ་སོས་བཟོས་ཆོག་གི་རེད། སྤྱིར་བཏང་སྐྱོན་སྟངས་དེ་འདྲ་ཞིག་རེད། ནས་རྗེས་སུ་ཞ་འཇུག་གི་རེད་བ། ང་ན་མ་ཨ་ད་ར་ལ་མཐའ་མེད་ད་ཞིང་ཞེས་གསུངས་འདུག་ག། དེ་ནས་དཔེར་བརྗོད་གཉིས་པ། ཁྱིམ་གྱི་དཀའ་སྡུག་ཡིད་ལ་ཡང་ཡང་འཁོར་ཞེ་ན། ད་མི་ཚང་སྐྱོ་པོ་ཅིག་བྱས། ཁོའི་ཡ་དཀའ་སྣང་ལ་དཀའ་ངལ་ཡོད་པ་བྱས། དཀའ་ངལ་ཡོད་ན་ཨ་ནི་ཡིད་ཟེར་ན་སེམས། ཨ་ནི་སེམས་ལ་ཡང་ཡང་འཁོར་གྱི་རེད་བ། འོ་འདི་གསུང་དགོས་པ་རེད། འདི་དཔེར་བརྗོད་ལ་ཡ་གཞི་བཞག་ཅིག་བཟོས་པ་རེད། ཁྱིམ་ལ་དཀའ་ངལ་ཡོད་པ་བྱས། འདི་ཡང་ལ་ཡང་ཡང་འཁོར་ཞེ་ན་ཟེར་ཏེ། གང་ལྟར་ཡང་སྙིང་དཔེར་བརྗོད་དེ་འཁོར་ཞེ་ན་ཟེར་དེ་རེད། ད་འདི་དཔེར་བརྗོད་མ་རིང་པོ་བརྒྱབ། གོ་བདེ་བའི་ཆེད་དུ་མ་དཔེར་བརྗོད་མ་བརྒྱབ་བཞག་ཡོད། རའི་རྗེས་སུ་ཞ་འཇུག་པ་རེད་བ། ཨ་དང་ར་ལ་མཐའ་མེད་ད་ཞིང་ཞེས་ཞེའོ་གསུང་གི་འདུག་ག། འོ་དེ་ནས་འཁོར་ཞེ་ན། ཟེར་ན་ཟེར། གསུང་ན་ཟེར། ལབ་ན། བརྗོད་ན་ཟེར། ནས་དཔེར་བརྗོད་གསུམ་པ། ཆོས་གཞོན་དུས་མ་བྱས་རྒན་དུས་འགྱོད། འདི་མཁྱེན་གྱི་རེད་བ། ན་ཚོ་གཞོན་དུས་ཆོས་བྱེད་དགོས་རེད། ཨ་ནི་ཆོས་གཞོན་དུས་མ་བྱས་ཨ་ནི་ལོ་ཚོད་རྒས་ནས་ཨ་ནི་དགེ་བ་བསགས་མ་ཐུབ་ཤི་ཁ་ལ་རང་འགྱོད་པ་སྐྱེ་གི་རེད་ཟེར་ཡ་ལ། ཨ་ནི་ཆོས་གཞོན་དུས་མ་བྱས་རྒན་དུས་འགྱོད་ཟེར། ང་ཚོ་ནམ་རྒྱུན་བོད་ཀྱི་གཏམ་དཔེ་ལ་འདི་འདྲ་གསུངས་གནང་གི་རེད། ད་གང་ལྟར་ཡང་སྙིང་འགྱོད་ཅེ་ན་གསུང་ཡ་དེ་དཔེར་བརྗོད་འདི་རེད། འདི་དཔེར་བརྗོད་ཕར་རིང་པོ་བཟོས་བྱས་ཨ་ནི་ཆོས་གཞོན་དུས་མ་བྱས་རྒན་དུས་འགྱོད་ཟེར་དེ་སླེབས་པ་རེད། ཨ་ནི་འགྱོད་ཟེར་དེ་ཨའོ་གར་འགྱོད་དང་འགྱོད་ཟེར་དེ་འགྱོད་པ་སྐྱེས་པ་ཟེར་བའི་དོན་རེད། དེའི་རྗེས་སུ་ཅ་འཇུག་གི་རེད་བ། ག་འདྲས་འཇུག་གི་རེད་ཟེར་ན། རྩ་གཞུང་ནང་ལ་ཡ་ག་ད་བ་དང་ད་དྲག་མཐར་ཟེར་བ། ཅིང་ཅེས་ཅེའོ་ཅེ་ན་གསུང་གི་འདུག་བ། འོ་འདུག་ཟེར། དེ་ནས་དཔེར་བརྗོད་བཞི་པ། གཏན་དུ་བསམ་ན་འཁོར་བར་སྙིང་པོ་མེད་ཅེ་ན། ད་དེ་ང་ཚོ་ཆོས་ཀྱི་རྣམ་གཞག་རེད་ད། གཏན་དུ་ཟེར་ན་ཡག་པོ་བྱས་ནས་མ་གཏན་འཇགས་བསམ་བློ་བཏང་བ་ཡིན་ན་ཨ་ནི་འཇིག་རྟེན་འཁོར་བའི་ལས་ལ་ཡང་སྙིང་པོ་མི་འདུག་གསུང་ཡ་ལ། ཨ་ནི་དཔེར་བརྗོད་འདི་ངས་བརྒྱབ་བཞག་ཡོད། མེད་ཅེ་ན། གང་ལྟར་དཔེར་བརྗོད་གཙོ་བོ་དེ་དེ་རེད། དེའི་རྗེས་སུ་ཅ་འཇུག་པ་རེད་བ། སྔ་མ་བཞིན་དུ་གཅིག་པ་རེད། དེ་ནས་དཔེར་བརྗོད་ལྔ་པ། དུས་དང་རྣམ་པ་ཀུན་ཏུ་མིག་དཔེ་བཟང་པོར་ལྟོས་ཤེ་ན། ད་འདི་ང་ཚོས་གང་ཟག་སུ་དང་གཞན་སུ་ཡིན་རུང་དུས་དང་རྣམ་པ་ཀུན་ཏུ་ཨ་ནི་མིག་དཔེ་ངན་པར་མ་བལྟས་མིག་དཔེ་བཟང་པོ་ལ་ཡ་ལྟོས། ལྟ་དགོས་རེད་གསུངས་ཡ་ལ་ལྟོས་ཤེ་ན། སའི་རྗེས་སུ་ཤ་ཡོང་གི་རེད་བ། ཤེ་ན་ག་འདྲ་ཟེར་ཡོང་གི་རེད་ཟེར་ན། ས་མཐར་མི་གསལ་གཞན་མ་གཏོགས་ཤིང་ཤེས་ཤེའོ་ཤེ་ན། རྩ་གཞུང་གསུངས་འདུག་ག། འོ་འདི་ནང་བཞིན་བྱས་བྱས་དེ་སྐྱོན་གནང་དགོས་ཀྱི་ཡོད་རེད། དེ་ནས་ཚིག་ཕྲད་ཅིག་སོགས་ཀྱི་དོན་ཞུ་གི་ཡིན། དེ་ཡང་ཅིག་སོགས་ཀྱི་དོན་དེ་ག་པར་འཇུག་གི་རེད་ཟེར་ན། གྲངས་ཀ་དང་། སྐུལ་ཚིག་དང་སྨོན་ཚིག་གསུམ་ལ་འཇུག་གི་རེད་གསུངས་པ་རེད། དེ་ཡང་ཚིག་ཕྲད་ཀྱི་རྣམ་གྲངས་ཞུས་པ་ཡིན་ན། ཅིག་ཤིག་ཤིག་གསུམ་ཡིན། ད་དེ་ནས་ཐོག་མར་འདིའི་ནང་ནས་དཔེར་བརྗོད་དང་པོ་གྲངས་ཀྱི་ཅིག་ལ་འཇུག་པ་ཞུས་པ་ཡིན་ན། དཔེར་བརྗོད། ལམ་བཟང་པོ་ཞིག་ཟེར་ཡ་སོགས་འདྲ་བོ། དྭངས་ཤིང་གཙང་ལ་རྙོག་པ་མེད་པའི་ཆུ་ཀླུང་ཞིག་གསུང་ཡ་སོགས་འདྲ་བོ། གཡག་གཅིག་གསུང་ཡ་སོགས་འདྲ་བོ། ད་དེ་ཡང་ཏོག་ཙམ་མར་འགྲེལ་བཤད་ཞུ་གི་ཡིན། ལམ་བཟང་པོ་ཞིག་ཟེར་ན་མཐའ་མེད་རྗེས་སུ་ཞ་འཇུག་གི་རེད་བ། ཨ་དང་ར་ལ་མཐའ་མེད་མཐར་ཞིང་ཞིག་གསུང་གི་འདུག་ག། ད་ག་ནང་བཞིན་ཆུ་ཀླུང་ཞིག་ཟེར་གི་འདུག་ག། ཀླུང་ཞིག་ཟེར་གི་འདུག་ག། ཞིག་ཟེར་ན་ངའི་རྗེས་སུ་ཤ་འཇུག་གི་རེད་བ། ང་ན་མ་ཨ་དང་ར་ལ་མཐའ་མེད་མཐར་ཞིང་ཞིག་གསུང་གི་རེད་བ། ཆུ་ཀླུང་ཟེར་ན་འདི་ཀླུང་འདི་ཀ་ཏི་ཀླུང་ང་ཀླུང་ཟེར་ན་འདི་ཆུ་བོའི་གཞུང་ཟེར་ཡ་རེད། ཆུ་བོའི་གཞུང་ཟེར་ང་རང་ཚོའི་སྲོག་ལུས་དབང་ཀླུང་གི་རླུང་རྟ་ཟེར་ཡ་ད་ག་རང་རེད། མིའི་གཞུང་ཟེར་ཡ་རེད་བ། རླུང་རྟ་འདི་ར་ལ་ཏ་ལ་ཤུ་ཀླུང་ང་ཀླུང་མ་རེད། ཀ་ཏ་ཤུ་ཀླུང་ང་ཀླུང་རེད་ལ། འདུག་སེ་སྐྱོན་དགོས་ཀྱི་ཡོད་རེད། གངྒཱའི་ཀླུང་གི་བྱེ་མ་སྙེད་གསུངས། ང་ཚོ་དཔེ་ཆ་ནང་ལ་ཡོང་གི་འདུག་བཀའ་འགྱུར་བསྟན་འགྱུར་ནང་ལ། འོ་ཀླུང་འདི་དེ་རེད། ཆུ་བོའི་གཞུང་གསུང་ཡ་རེད། ད་དེ་ནས་གཡག་གཅིག་གསུངས་ན། གཡག་གཅིག་ཟེར་གྲངས་ཀ་གཅིག་དོན་རེད་བ། འོ་དེ་གྲངས་ཀ་གཅིག་དཔེར་ན་གཡག་གཅིག་གཡག་གའོ་གཅིག་གི་གཅིག་བརྗོད་ན་འགྲིག་གི་རེད། ད་དེ་ང་ཚོ་ཚིག་ཕྲད་གཞིར་བཟུང་གི་ག་ད་བ་དང་ད་དྲག་མཐར་ཅིང་ཅེས་ཅེའོ་ཅེ་ན་གཅིག་གསུངས་པ་ནང་བཞིན་བྱས་ནས་གའོ་གཡག་ག་གཡག་ཅ་གི་གཅིག་ག་གཅིག་གསུངས་ན་འགྲིག་གི་ཡོད་རེད། གཡག་གཅིག་གཡག་གཉིས་མ་ཡིན་པ་གཅིག་གསུངས་ཡོད་རེད་བ། གྲངས་ཀ་གཅིག་དེ་ནས་ སྐལ་བ་བཟང་པོའི་དུས་ཤིག་ན། ཉི་མ་ཉི་མ་སྐལ་བ་བཟང་པོའི་དུས་ཤིག་ན། སའི་རྗེས་སུ་ཤ་འཇུག་རེད་པ། ཤིང་ས་མཐར་མི་ཟད་ཞེས་མ་ཤིང་ཞེས་ཤེ་ན་ཤིག་རེད་པ། དེ་ནས་དཔེར་བརྗོད་ལྔ་པ། ཤིན་ཏུ་ཉམས་དགའ་བའི་ཡུལ་ཕྱོགས་ཤིག། ཉམས་དགའ་བའི་ཞེ་དྲག་གི་སྐྱིད་པོ་ཡོད་པའི་ཨ་ནི་ས་ཕྱོགས་ཤིག་ཟེར་རེད་པ། ས་ཆ་ཞིག་ཟེར་རེད་པ། དེ་ལ་ཡང་གཙོ་བོ་དེ་ཕྱོགས་ཤིག་ཟེར་དེ་དཔེར་བརྗོད་དེ་རེད། ཨ་ནི་མར་དཔེར་བརྗོད་རྒྱས་པ་བཟོས་བྱས་ཁྱེར་བདེ་བའི་ཆེད་དུ་འདུག་ལུགས་སུ་བྱུང་བ་རེད། ཨ་ནི་སའི་རྗེས་སུ་ཤིག་འཇུག་པ་དེ་སྔར་ཞུས་པ་ནང་ལྟར་རེད། ས་མཐར་མི་ཟད་ཞེས་མ་གཏོགས་ཤིང་ཤིག་གསུངས་པ་ནང་བཞིན་བྱས་བྱས་འོ་འདུག་སེ་སྐྱོན་དགོས་ཀྱི་ཡོད་རེད། གཉིས་པ་སྐུལ་ཚིག་ལ་འཇུག་པ། དཔེར་བརྗོད། ཁ་ལག་ཡག་པོ་བྱས་ནས་ཟོ་ཞིག། ཁ་ཏོན་དགེ་སྦྱོར་ལ་བརྩོན་ཅིག། ཕ་མའི་ཁར་ཉོན་ཅིག། སློབ་སྦྱོང་ལ་ཧུར་བརྩོན་བྱོས་ཤིག། གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་གྱིས་ཤིག། ད་འདི་ཚང་མ་ལོ་བསྐུལ་བ་རེད། ཁ་ལག་ཡག་པོ་ཟོ་ཞིག་ཟེར་ན་ཁ་ལག་ཡག་པོ་ཟ་ཨ་ཟེར་གྱི་ཡོད་རེད། ཁ་ཏོན་དགེ་སྦྱོར་ལ་ཡག་པོ་བརྩོན་ཅིག་ཟེར་ན་ད་ང་རང་ཚོ་ནང་པ་ཡིན་པས་ན་སོ་སོ་ཁ་འདོན་དང་དགེ་སྦྱོར་ཟེར་ན། ཨ་ནི་ཕྱག་འཚལ་སྐོར་སྦྱོང་ལ་སོགས་པའི་དགེ་བ་དེ་འདྲ་ལ་ཡང་བརྩོན་འགྲུས་ཡག་པོ་བྱེད་ཟེར་ཡ་རེད། དེ་ནས་ཕ་མའི་ཁ་ལ་ཉོན་ཅིག་པཱ་ལགས་ཨ་མ་ལགས་ཁ་ལ་ཉན་ཟེར་ཡ་རེད། སློབ་སྦྱོང་ལ་ཧུར་བརྩོན། སློབ་སྦྱོང་ལ་ཧུར་ཐག་འབད་ཐག་བརྩོན་འགྲུས་བྱེད་ཟེར་ཡ་ལ་སྐུལ་མ་བཏང་བ་རེད། སའི་རྗེས་སུ་ཤ་འཇུག་པ་རེད། གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་གྱིས་ཤིག། འདི་མཁྱེན་བདེ་པོ་འདུག་ག། འདི་ཟོ་ཞིག་ཟེར་ན་ཐ་མའི་རྗེས་སུ་ཞ་འཇུག་པ་རེད་པ། བརྩོན་ཅིག་ཟེར་ན་འདི་ད་དྲག་རྗེས་སུ་ཅ་འཇུག་པ་རེད་པ། འོ་ཉོན་ཅིག་ཟེར་ནའི་རྗེས་སུ་ཅ་འཇུག་པ་རེད་པ། འཇུག་སྟངས་འདི་ག་ད་བ་དང་། ཚིག་ཕྲད་ཞིང་སོགས་ང་ན་མ་དང་ཐ་མ་དང་ཤིང་ཤིབ་ཤིང་ག་ད་བ་དང་ད་དྲག་ད་ར་གསུང་གི་འདུག་ག། ག་ད་བ་ད་དྲག་རྗེས་སུ་ཅིག་འཇུག་པ་རེད་པ། ཉོན་ཅིག། ཨ་ནི་བྱོས་ཤིག། སའི་རྗེས་སུ་གྱིས་ཤིག། སའི་རྗེས་སུ་ཤིག་འཇུག་པ། དེ་ནས་གསུམ་པ་སྨོན་ཚིག་ལ་འཇུག་པ་དེ་ཞུ་གི་ཡིན། ད་སྨོན་ཚིག་ཟེར་ན་ད་སོ་སོས་སྨོན་པ་བྱས་པ་རེད་པ། བསམ་ན་བྱུང་ན་ཤེས་ན་སོ་སྨོན་ལམ་བཏབ་པ་འོ་དེ་འདྲ་ལ་འཇུག་གི་ཡོད་རེད། དེའི་དཔེར་བརྗོད་དེ་མར་ཞུ་གི་ཡིན། ཚེ་བསོད་དབང་ལུང་གོང་ནས་གོང་དུ་འཕེལ་ཞིག། ད་དེ་སོ་སོ་རང་ལ་སྨོན་པ་བྱས་པ་རེད་པ། ཚེ་དང་བསོད་ནམས་དང་དབང་ཐང་དང་རླུང་རྟ་གོང་ནས་གོང་དུ་ཡར་ངོའི་ཟླ་བ་ནང་བཞིན་འཕེལ་ཞིག་ཟེར་ཏེ་སྨོན་པ་བྱས་པ་རེད། དཔེར་བརྗོད་གཉིས་པ། ཡིད་ལ་གང་བསམ་པའི་འདོད་དོན་འགྲུབ་པར་གྱུར་ཅིག། སྨོན་འདུན་བྱས་པ་ད་སྨོན་པ་སྨོན་ལམ་རྒྱབ་པ་རེད་པ། དེ་ནས་དཔེར་བརྗོད་གསུམ་པ། གྲུབ་འབྲས་ལེགས་པོ་ཡོང་བར་ཤོག་ཅེས་སྨོན་འདུན་བྱས་པ། འདི་དཔེར་བརྗོད་འདི་འགྲེལ་བཤད་ཞུ་མི་དགོས་པ་བྱས་མཁྱེན་བདེ་པོ་འདུག། ནད་ལས་གྲོལ་བར་གྱུར་ཅིག། དཔེར་ན་མི་གཅིག་ན་གི་ཡོད་པ་ན་ད་ན་ཚ་དེ་ལས་གྲོལ་བར་གྱུར་ཅིག་སྨོན་པ་བྱས་པ་རེད། གང་ལྟར་སྨོན་ལམ་བཏབ་པ་རེད། ནོར་གཡང་ཁུག་ཅིག་སྨོན་པ་བྱས་པ། ནོར་དང་གཡང་ཁུག་ཟེར། ད་དེ་ནས་རྩ་གཞུང་གི་ཚིགས་བཅད་ཐ་མ་གཉིས། འོན་ཀྱང་ཁ་ཅིག་ལྷན་ཅིག་སོགས་མིང་གི་ཆ་དང་མ་ནོར་གཅེས་གསུངས་པའི་དོན་དག་ཞུ་གི་ཡིན། དེ་ཡང་འོན་ཀྱང་ཁ་ཅིག་སོགས་ཀྱི་དོན་ད་འདི་གཅིག་གསུང་ཡ་འདི་ཕྲད་འདི་ཚིག་ཕྲད་ཞིང་སོགས་ཀྱི་གཅིག་ཁོ་ན་མ་ཡིན་པ་མིང་གི་ཆ་ཤས་ལ་ཡང་འཇུག་གི་རེད། འཇུག་གི་ཡོད་ཙང་ཨ་ནི་མིང་གི་ཆ་ཤས་དང་ཨ་ནི་ཚིག་ཕྲད་ཞིང་སོགས་ཀྱི་ནང་གི་གཅིག་ཟེར་བ་འདི་དང་མ་ནོར་བ་བྱེད་ཨ་གསུང་ཡ་ལ་འདི་སླེབས་ཡོང་གི་རེད། དཔེར་ན་ཁ་ཅིག་གསུང་ཡ་དང་མིང་གི་ཆ་ཤས་ག་རེ་རེད་ཟེར་ན་ཁ་ཅིག་གསུང་ཡ་དང་ལྷན་ཅིག་གསུང་ཡ་དང་སྟབས་གཅིག་གསུང་ཡ་དང་ཆབས་ཅིག་གསུང་ཡ་འདི་གས་འདི་ཚིག་ཕྲད་མ་རེད། འདི་མིང་རེད། ཁ་ཅིག་ཟེར་ཡ་འདི་མིང་རེད། ལྷན་ཅིག་ཟེར་ཡ་འདི་མིང་། སྟབས་གཅིག་གསུང་ཆབས་ཅིག་མིང་། ད་མིང་གི་ཆ་ཤས་གསུང་ན་ད་འདི་མིང་གི་ཆ་ཤས་རེད་པ། གཅིག་གསུང་ཡ་འདི་དཔེར་ན་ཁ་འདི་གི་ཆ་ཤས་རེད་པ། འོ་འདུག་བྱས་མིང་གི་ཆ་ཤས་འདུག་སེ་ཡོང་གི་ཡོད་པ་རེད། འོ་འདི་གས་འདི་ལ་ག་དུས་ཡིན་ནའི་སྔོན་འཇུག་ག་སྐྱོན་ན་ཡོད་མ་རེད། ཁ་ཅིག་ལྷན་ཅིག་སྟབས་གཅིག་ཆབས་ཅིག་སོང་ད་ག་རང་སྐྱོན་ན་འགོར་འདི་ལས་མིང་གི་ཆ་ཤས་རེད། འོ་ལགས་སོ།